དེ་རེད། ལེའུ་83པ་མགོས་མ་གསོ་བ་ཟེར་དེ་རེད། ད་ས་བཅད་དང་པོ་སློབ་པར་ཞུ་བ་ཟེར། དེ་ནས་ཡང་དགྲ་བཅོམ་ཡིད་ལ་བྱེད། དེ་ག་ཚོད་ཀྱི་དགྲ་བཅོམ་ཆེན་པོ་རིག་པའི་ཡེ་ཤེས་བྱས། ཡན་ལག་དང་པོ་མགོ་ལ་མཚོན་ཕོག་ན་ཟེར་དེ་རེད། ད་ང་རང་ཚོ་གི་ད་ལྟ་ཡན་ལག་གི་ནང་ལོགས་ནས་ད་ང་རང་ཚོ་གི་ད་ལྟ་ཡན་ལག་ལྔ་ཟེར་གྱི་བཞག་སྟངས་ཅིག་ཡོད་རེད་བ། ཡན་ལག་ལྔ་བཞག་སྟངས་འདི། ད་ཡན་ལག་ལྔ་བཞག་པ་ཡིན་ན་ང་རང་ཚོ་ཡན་ལག་བཞི་སྒང་ལ་ཡ། རྐང་པ་གཉིས་ལག་པ་གཉིས་སྒང་མགོ་དེ་ཡན་ལག་གཅིག་ཏུ་བཞག་པ་རེད། དེ་སོང་ཙང་མགོ་དེ་ལ་ཡ་ཡན་ལག་དང་པོ་ཟེར་བ་དེ་ད་གཙོ་བོ་དེ་རེད། ད་འདི་ཡན་ལག་དང་པོ་དེ་དེ་རེད། ཡ་དེའི་ཡན་ལག་དེ་བཤད་པ་རེད། ཡན་ལག་ལྔ་ཡི་དང་པོ་ཟེར་དེ། འོ་ད་ཡན་ལག་དང་པོ་མགོ་ལ་མཚོན་ཕོག་ན་ཟེར་དེ་རེད། དེ་ལ་རྟགས་དང་བཅོས་ཐབས་ཇི་ལྟར་རྒྱས་སུ་མཛད་མིན་པའི་རྒྱས་པའི་བཤད་དུ་གསོལ་ཟེར་སློབ་པར་ཞུས་པ་དེ་རེད། ད་དང་པོ་ཞེས་བརྗོད་དེ་ད་ལྟ་ལན་དེར་ད་ལན་གྱི་རྒྱས་པར་བཤད་པ་དེ་དགྲ་བཅོམ་རིག་པའི་ཡེ་ཤེས་ལ། ཞེས་འདི་ཁྱེད་ཚོ་གང་དང་པོ་ལན་བསྟན་པ་དེ། ཀྱེ་དགྲ་བཅོམ་ཆེན་པོ་ཉོན་ཅིག་ཟེར། ཡན་ལག་ལྔ་ལ་གཅེས་པ་མགོ་ཡིན། ཡན་ལག་ལྔ་ཅི་ཙམ་ཏག་ཏག་འདུག་ཟེར་ལབ་རེད་ཁྱེད་ཚོ་གང་། ད་ཡན་ལག་ལྔ་ཡོད་པའི་ནས་དེའི་ནང་ལ་ནས་གལ་ཆེ་ཤོས་དེ། རེད་པ། ད་མགོ་དེ་རེད། རེད་པ། བྱས་ཙང་ད་མགོ་གི་གནས་ཚུལ་དེ་ཤེས་པ་བྱས། དེ་ལ་གནས་ལུགས་དང་ཕོག་ས་དང་རྟགས་དང་བཅོས་པའི་ཐབས་བྱས། གནས་ལུགས་ཀྱི་གཅིག་བྱས། གཉིས་པ་དེ་དང་པོ་དེ། གཉིས་པ་དེ་ཕོག་ས་བྱས། གསུམ་པ། བཞི་པ་དེ་བཅོས་ཐབས་བྱས། ལྔ་པ་དེ་ལོག་གནོན་བྱས། ད་དེ་རིང་འདི་ས་བཅད་ཆེན་པོ་ལྔ་གསུངས་པ་རེད། ས་བཅད་ཆེན་པོ་ལྔ་ག་རེད་པ། བྱས་ཙང་ད་ད་ལྟ་དེའི་ནང་ལོགས་ས་བཅད་ཆེན་པོ་ལྔའི་ནང་ལོགས་ཀྱི་དེར་ད་དང་པོ་དེ་གནས་ལུགས་དེ་རེད། མཁྱེན་སོང་ང་། ད་གནས་ལུགས་དེ་ནང་ལ་ཡ་དང་པོ་མི་རིགས་མགོ་དབྱིབས་བསྟན་པ་དང་མགོའི་དབྱིབས་ཅིག་བཤད་པ་ཡིན། གཉིས་པ་དེ་ཤ་རུས་ཀླད་པ་རྩ་ཡི་གནས་ལུགས། མཁྱེན་སོང་ང་། ཤ་ཡི་ནུས་པ། དེ་ནས་ཤ་ཡི་གནས་ལུགས། རུས་པའི་གནས་ལུགས། ཀླད་པའི་གནས་ལུགས། རྩ་ཡི་གནས་ལུགས་བྱས་བྱས། མཁྱེན་སོང་ང་། ད་རྣམ་པ་ལྔ་ཡི་སྒང་ནས་གསུངས་པ་ཡིན་གསུངས་པ་རེད། གསུངས་པའི་ནང་ལོགས་ནས་ད་དང་པོ་དེ་མགོའི་དབྱིབས་དེར་ད་མགོའི་དབྱིབས་དེ། མི་རིགས་རླུང་མཁྲིས་བད་ཀན་ལྡན་འདུས་བདུན། ད་མིའི་རིགས་ཅིག་ཡོད་རེད་པ། མིའི་ལུས་ཁམས་ཀྱི་རང་བཞིན་དེ་ལ་དབྱེ་བ་ཕྱེ་བ་ཡིན་ན། རླུང་གི་རང་བཞིན། མཁྲིས་པའི་རང་བཞིན། བད་ཀན་གྱི་རང་བཞིན་བྱས་རེད་པ། ལྡན་པ་གསུམ། རླུང་མཁྲིས་གཉིས་ལྡན། བད་མཁྲིས་གཉིས་ལྡན། བད་གསུམ་ག་སོ་རེད། འདུས་པའི་རང་བཞིན་བྱས། རིགས་བདུན་དབྱེ་བ་ཕྱེ་བ་རེད། བྱས་ཙང་ལུས་ཁམས་ཀྱི་རང་བཞིན་དེ་ལ་རིགས་བདུན་དབྱེ་བ་ཕྱེ་བ་དང་འདྲ་བར། རེད་པ། འདྲ་བ་ལ་ཡང་མགོའི་དབྱིབས་དེ་ལ་ཆ་བཞག་གི་ནས་རིགས་མི་འདྲ་བ་བདུན་ཡོད་གསུངས་པ་རེད། ད་མགོའི་དབྱིབས་དེའི་ནང་ལོགས་ལ་དབྱིབས་དེ་ལ་སྤྱི་རིང་ཟེར་དེ་ཡིན་གསུངས་པ་རེད། སྤྱི་རིང་། མགོའི་དབྱིབས་དེ་སྤྱི་རིང་། སྤྱི་བོ་རིང་པོ་ཟེར་དེ་བྱས། སྤྱི་རིང་ཟེར་དེ་བྱས། མཁྱེན་སོང་ང་། སྤྱི་བོ་རིང་པོ། ད་སྤྱི་བོ་རིང་པོ་ཟེར་དེ་ཡར་ཙོག་ཙོག་དེ་ཟེར་གྱི་ཡོད་རེད། ཡར་ཙོག་ཙོག་ད་ག་རེ་ཟེར་རེད། ང་རང་མཆོད་རྟེན་བཟོ་འདྲ་དེ་འདྲ་རེད་པས། དེ་རིང་ཟེར་དེ་ཡར་མཐོ་དམན་དོན་དག་རེད། སྤྱི་རིང་བྱས། ལྟག་འབུར། རྒྱབ་ལོགས་ལ་ཕར། ལྟག་ཁུང་དེ་ཕར་ཐོན་བསྡད་པ་དེ་རྒྱབ་ལོགས་ལ་ཕར་ཐོན། ལྟག་འབུར་བྱས། དེ་ནས་སོག་ཀ་ཟེར། སོག་ཀ་ཟེར་དེ་ང་རང་ཚོ་བྱིའུ་སོག་ཀ་ནང་བཞིན་ད། ང་རང་ཚོ་གི་སོག་པ་སོག་ཀ་ནང་བཞིན་རེད་པས། དཀྱིལ་དེ་མར་ཀོང་ཙམ་བྱས་རེད་པས། མཐའ་གཡས་གཡོན་དེ་ཏོག་ཙམ་མཐོ་པོ་ཡོད་པ་བྱས། དཀྱིལ་མར་ཤོང་ཤོང་ཡིན་པ་དེ། འོ་དེ་ལ་སོག་ཀ་རེད། སོག་ཀ་བྱས། ད་དེ་ནས་གྲུ་བཞི་བྱས། ད་མགོ་ཕྱོགས་བཞི་དེ་ནས་གྲུ་བཞི་བྱས། ཟླུམ་པོ་རིལ་རིལ་རིལ་རྐྱང་། འཕྲེད་ཉེ་བ་དེ་ཕར་འདུག་སེ་ཕར་ལེབ་ལེབ་བྱས་བསྡད་པ། མཁྱེན་སོང་ང་། འཕྲེད་ཉེ་བྱས། སྤྱི་ལེབ། སྤྱི་བོ་ལེབ་ལེབ་དང་རྦད་དེ་སྦང་། སྒོར་སྒོར་བྱས་མར་ལེབ་ལེབ་ཆགས་བསྡད་པ་དེ། འོ་ད་དེ་བྱས་བྱས་བདུན་ཡིན་གསུངས་པ་རེད། མཁྱེན་སོང་ང་། ད་ད་ལྟ་ང་རང་ཚོ་གི་འདུག་བྱས་པ་ཡིན་ན་སྤྱི་བོ་རིང་པོ་བྱས། ལྟག་འབུར་ག་སྤྱི་བོ་རིང་པོ་གཅིག་ལྟག་འབུར་ག་གཉིས། སོག་ཀ་གསུམ་བྱས་རེད་པ། སོག་ཀ་དེ་གཅིག་གསུམ་བྱས། ད་དེ་ནས་གྲུ་བཞི་བྱས། ཟླུམ་པོ་བྱས། མཁྱེན་སོང་ང་། འཕྲེད་ཉེ་བྱས། སྤྱི་བོ་ལེབ་ལེབ་བྱས། འོ་ད་དེ་གི་ཡིན། ད་དེ་གི་བཤད་ཡས་དེ་གཙོ་བོ་དེ་རྒྱུ་མཚན་ག་རེ་ཟེར་ན། མགོ་དབྱིབས་དེ་དབྱིབས་དོན་དག་དབྱིབས་བཤད་པ་ཅིག་མ་རེད། ད་མགོ་དབྱིབས་དེ་ལ་བལྟས་བྱས་བྱས་ཨ་ནི། ཀླད་པ་རུས་པ་རིམ་བཞིན་ངན་ཟེར་དེ་རེད། ཀླད་པ་རུས་པ་རིམ་བཞིན་ངན་ཟེར་དེ། དེ་ཚོ་ད་གང་ནས་མར་བཤད་ཀྱིན་འདུག་དེ་དག་གོང་དུ་བཤད་པའི་དེ་གི་གི་བཟོ་ལྟ་དེ་གི་སྔ་མ་སྔ་མ་ནས་བྱས་པ་ཡིན་ན་ཕྱི་མ་ཕྱི་མ་དེ་སྡུག་གི་ཡིན་གསུངས་པ་རེད། མགོའི་དབྱིབས་དེ། མགོའི་དབྱིབས་དེ་གས་ད་སྡུག་པོ་དེ་རེད། དབྱིབས་དེ་ངོས་ནས་བཤད་ན་དབྱིབས་དེ་སྡུག་པོ་རེད། སྔ་མ་སྔ་མ་ལས་ཕྱི་མ་ཕྱི་མ་དེ་སྡུག་པོ་རེད་ཟེར། སྡུག་པོ་རེད་ཟེར་རྒྱུ་མཚན་ག་རེ་ཟེར་ན། ཀླད་པ་དང་རུས་པའི་གནས་ལུགས་དེ་ལ་བལྟས་པ་ཡིན་ན། ཨ་ནི་མགོའི་དབྱིབས་དེ་འདྲ་སྔ་མ་སྔ་མ་ལས་ཕྱི་མ་ཕྱི་མའི་དེ་འདྲ་མགོའི་དབྱིབས་དེ་དང་འདྲ་བར་དེ་དང་སྦྱར་བྱས་ཅིག་བཤད་དུས་ཟེར་ན། ཀླད་པ་དང་རུས་ཁོག་གི་གནས་ཚུལ་དེ་སྔ་མ་ལས་ཕྱི་མ་ཕྱི་མ་དེ་གི་སྡུག་པོ་དེ་རེད་གསུང་གི་ཡོད་རེད། ཕྱི་མ་སྡུག་པོ་རེད། མཁྱེན་སོང་ང་། བྱས་ཙང་འདི་སྡུག་པོ་དེ་ག་རེ་ཟེར་ན། འདི་སྡུག་པོ་དེ་ནི་ཁོ་དང་པོའི་གྲུབ་ཆ་ཁོ་ར་སྤུས་ཀ་ཡག་ཉེས་ཅིག་ཡོད་རེད། ཀླད་པ་ལ་སྤུས་ཀ་ཡག་ཉེས་ཅིག་ཡོད་གསུངས་པ་རེད། སྤུས་ཚད་དེ། སྤུས་ཚད་དེ་དེ་སྡུག་པོ་སྡུག་པོ་དེ་རེད། སྡུག་པོ་ཡིན་ཙང་འབྱུང་བའི་རྨས་སྐྱོན་བྱུང་བའི་སྐབས་ལ་ཡ། འོ་དེ་སྡུག་པོ་དེ་ཉེན་ཁ་ཆེ་ཡོད་རེད་ཟེར་གྱི་ཡོད། ད་མགོ་ལ་རྡོབ་ཆག་རྨས་སྐྱོན་རིགས་ཡོང་དུས་ཙང་སྐྱོན་ཤོར་ཡ་དེ། ཤ་མ་ཕྱི་མ་ཕྱི་མ་སྐྱོ་ཡོད་རེད། ད་ག་རེ་སྐྱོན་ཤོར་ཡ་དེ་སྐྱོན་ཤོར་ཡ་དེ་སྐྱོན་ཤོར་ཆེ་བ་དང་། སྐྱོན་ཤོར་སླ་བ་དེ་འོ་ད་དེ་ཡོད་རེད་གསུང་གི་ཡོད་རེད། བྱས་ཙང་ད་ལྟ་འདིའི་ནང་ལོགས་དེ་དེ་འདྲ་ད་ལྟ་ཀླད་པ་དེ། དེ་བཞིན་རྣམ། དེ་བཞིན་བཤད། རྣམ་པ་བཅས་གཟེར་རྩའང་མང་བར་བཤད་ཟེར་བ་རེད། གཟེར་རྩ་མང་བར་བཤད། ད་ག་ནང་བཞིན་པའི་མགོ་དང་མགོ་དང་རུས་པ་ངོ་བོའི་ཁ་ནས་བཤད་ན་དེ་འདྲ་ཡོད་པ་ཙམ་མ་ཟད་པའི་ཨ་ནི་ཁོ་རའི་གི་ད་ལྟ་རྣམ་པ་དང་གཟེར་རྩ་ཡིན་ན་མང་བར་བཤད། ད་མགོ་གི་རུས་ཁོག་གི་དེ་གི་ནང་ལོགས་ཆ་བཞག་གི་ན་རུས་ཁོག་གི་ད་ལྟ་ལྷུ་ཅིག་ཡོད་རེད་པ། ལྷུ། ལྷུ་དེ་ཆ་བཞག་ན་ལྷུ་མང་ང་ཡོད་རེད་ཟེར་བ་ཞིག་མ་རུས་ཁོག་གི་ལྷུ་དེ། ལྷུ་མང་ང་ཡོད་མ་ཟད་རྩ་ཅིག་ཡོད་རེད་པ། རྩ་དེ་མང་ང་ཡོད་རེད། ཁོ་ལ་ཡང་ཁྲག་རྩ་དེ་འདྲ་མང་ང་ཡོད་རེད། དེ་བྱས་པ་སོང་ཙང་འབྱུང་བའི་རྨས་སྐྱོན་ཤོར་དུས་ཟེར་ན། ཀླད་པ་ཁོ་རང་སྡུག་གི་ཡོད་པ་ཙམ་མ་ཟད་པའི་རུས་ཁོག་གི་ལྷུ་དེ་མང་པོ་ཡོད་པ་སོང་ཙང་ད་རྡོབ་ཆག་བྱས་ན་ལྷུ་བཞི་དེ་པ་ཡོད་རེད་པ། རེད་པ། རྩ་མང་པོ་ཡོད་པ་སོང་ཙང་རྩ་ག་ཁྲག་ཤོར་ཡ་དེ་ལས་སླ་པོ་ཡོད་རེད་ཟེར་གྱི་ཡོད། ད་གཙོ་བོ་དེ་གོ་བ་དེ་འདྲ་ཅིག་ཡོད་རེད། དེ་འདིའི་ནང་ལོགས་ལ་ཡ། དེ་གནད་འགག་ཅིག་གསུང་གི་ཡོད། ད་གནད་འགག་ཅིག་གསུང་གི་ཡོད་རེད། བྱས་ཙང་དེ་དེ་རེད། དེ་བཞིན་རྣམ་པ་གཟེར་རྩ་མང་བར་བཤད། ད་ག་ནང་བཞིན་བསམ་རེད། དེ་གོང་དུ་ཀླད་པ་རུས་པ་རིམ་བཞིན་ངན་པ་དེ་ནང་བཞིན་བྱས་གོང་མ་ལས་ཕྱི་མ་དེ། ཕྱི་མ་ཕྱི་མ་དེ་གི་རུས་པའི་ད་ལྟ་དེ་མང་པོ་ཡོད། ལྷུ་མང་ཡོད་ཙམ་མ་ཟད་པའི་རྩ་ཡིན་ནའི་མང་ཡོད་རེད་ཟེར་གྱི་ཡོད་རེད། རྩའང་མང་ཡོད་རེད། འོ་ད་དེ་རེད། ད་གཉིས་པ་དེ་ཀླད་པ་རྒྱ་མཚོའི་གནས་ལུགས་དེ་རེད། ད་ཀླད་པ་རྒྱ་མཚོའི་གནས་ལུགས་དེའི་ནང་ལ་ཡ་ཤ་ཀླད་ཟེར་དེ་རེད། མར་ཀླད་བྱས། ཤ་ཀླད་མར་ཀླད་བུང་ཚང་བྱས། ཀླད་པ་བྱས། ཕྲུམ་ཀླད་བྱས། ཞོ་ཀླད་བྱས། འོ་ཀླད་བྱས། ཆུ་ཀླད་བྱས་བདུན་ཟེར། ད་ཀླད་པ་དེ་ཡ་མཉེ་ཟེར་དེ་ཀླད་པ་ལ་ས་ཆེ་ཆུང་དེ་གསུང་གི་ཡོད་རེད། ཀླད་པ་ཡ་མཉེ་ཟེར་དེ་ཀླད་པ་དེ་ས་ཆེ་ཆུང་དེ། ད་ད་ལྟ་གང་གང་ཡི་གེ་འདུག་ཨ། བྱས་ཙང་གང་གང་ཡི་གེ་ད་ལྟ་འདུག་ཟེར་དུས་ཙང་དེ་རིང་འདི་དངོས་གནས་བྱས་འདི་མགོ་གཞུག་ལོག་པའི་སྐད་ཆ་ཅིག་གོ་གི་ཡོད་རེད། ད་མགོ་གཞུག་ལོག་པའི་སྐད་ཆ་ཅིག་མཁྱེན་སོང་ང་། ང་རང་ཚོ་རེ་ཚོ་ཆ་བཞག་ག་དང་པོ་དེ་འདུས་པ་ཅིག་གོ་རེད་པ། ད་འདུས་པ་དེ་རེད་པས། མིའི་ལུས་ཁམས་འདི་ལུས་ཁམས་རང་བཞིན་བདུན་ཡོད་པ་དང་འདྲ་བར་ཟེར། རླུང་འདྲེན་པའི་མཁན་དེ་འདྲ་བདུན་ཡོད་པ་ན་མགོའི་དབྱིབས་དེ་ལ་ཆ་བཞག་ག་ན་བདུན་ཡོད་རེད། དང་པོ་དེ་སྤྱི་བོ་རི་མགོ་ཟེར་ཅིག་ཡོད་རེད། གཉིས་པ་དེ་ལྟག་འབུར་ཟེར་ཅིག་ཡོད་རེད་ཟེར་བས། འདུག་ཟེར་དུས་ཙམ་ན་ང་རང་ཚོ་རེ་ཚོ་ཆ་བཞག་ག་ན་མིའི་གཟུགས་པོ་ནང་ཆ་བཞག་ན་ཡག་ཤོས་དེ་འདུས་པའི་རང་བཞིན་དེ་རེད་པ། འདུས་པ་དེ་ཡག་ཤོས་བརྩིས་པ་རེད་པ། ད་དེའི་འོག་དེ་ག་རེ་ཆ་བཞག་བཞག་ན་བད་མཁྲིས་གཉིས་དེ་ཡག་ཤོས་བརྩིས། ག་སོ་རེད། བད་མཁྲིས་གཉིས་དེ་ཡག་ཤོས་བརྩིས་པ་རེད་པ། དེའི་འོག་དེ་བད་རླུང་གཉིས་བརྩིས་པ་རེད། དེའི་འོག་དེ་ག་རེ་ཟེར་ན་རླུང་མཁྲིས་གཉིས་བརྩིས་པ་རེད་པ། ལྡན་པ་དེ་རེད་པ། འདུས་པའི་ནང་དུ་ཡག་ཤོས་དེ་འདུས་པ་དེ་བྱས། འདུས་པའི་འོག་ལ་ཡང་ལྡན་པ་དེ་རེད་པ། ལྡན་པའི་ནང་ལོགས་ནས་བཤད་པ་ཡིན་ན་ལྡན་པའི་ནང་ལོགས་ནས་ཆ་བཞག་ན་ད་ལྟ་བད་རླུང་བད་མཁྲིས་ལྡན་པ་དེ་ཡག་ཤོས་རེད། བད་ཀན་དང་མཁྲིས་པ། དེའི་འོག་ལ་བད་རླུང་དེ་བྱས། དེའི་འོག་དེ་རླུང་མཁྲིས་དེ་རེད། རླུང་མཁྲིས་གཉིས་སྡུག་ཤོས་འདུས་པའི་ནང་ལོགས་ནས་བཤད་པ་ཡིན། ད་རྐྱང་པའི་ནང་ལ་ཆ་བཞག་ན་བད་ཀན་དེ་ཡག་ཤོས་རེད་པ། དེའི་འོག་ལ་མཁྲིས་པ་དེ། དེའི་འོག་རླུང་དེ་སྡུག་ཤོས་དེ་ཆགས་བསྡད་ཡོད་རེད། རླུང་གི་མཁྱེན་སོང་ངས། གཟུགས་པོ་དེ། བྱས་ཙང་ཀླད་པའི་གནས་ལུགས་དེ་འོ་དེ་འདྲ་ཅིག་དགོས་ཀྱི་ཡོད་རེད་ཟེར་གྱི་ཡོད་རེད། མཁྱེན་སོང་ངས། བྱས་ཙང་དཔེ་ཆ་བཞག་ན་མགོ་བོ་གི་དབྱིབས་དེ། མགོ་བོ་གི་དབྱིབས་ཡོད་རེད་པ། དབྱིབས་ལྟག་འབུར་ག་སོ་ར་མགོ་བོ་དབྱིབས་སྤྱི་བོ་རི་མགོ་ཆགས་ཡོད་རེད་པ། བྱས་ཙང་ཀླད་པ་དེ་དང་པོ་འཁོར་ནས་ས་ཆེན་པོ་ཡོད་རེད། ས་རྒྱ། ས་ཆེན་པོ་སོང་ཙང་། ད་ལྟ་མགོ་བོ་གི་ད་ལྟ་བཟོ་ལྟ་ཅིག་ཡོད་རེད་པ། དེ་ཀླད་པ་དེ་ས་ཆེ་ཆུང་གི་གནས་ཚུལ་དེ་ལ་བལྟས་བྱས་བྱས་ཨ་ནི་མགོ་བོ་གི་དབྱིབས་དེ་གྲུབ་ཡོང་གི་ཡོད་རེད། རེད་པས། ཀླད་པ་དེ་ས་ཆེན་པོ་བྱས། ཚུར་ས་ཆ་ཆེན་པོ་བྱས་འཁོར་དང་པོ་འཁོར་ནས་ཙོག་ཙོག་བྱས་ཡག་པོ་བྱས་ཙོག་ཙོག་འཁོར་བསྡད་ཡོད་པ་ཡིན་ཙང་། མགོ་བོ་གི་རུས་པའི་གྲུབ་ཡས་དེ་མཇུག་མ་དེ་གྲུབ་དུས་ཙམ་ཙོག་ཙོག་ཡག་པོ་གྲུབ་ཡོད་རེད་ཟེར། ད་ལྟ་འོ་དེ་འདྲ་ཅིག་ཟེར་གི་རེད། མཁྱེན་སོང་ང་། ད་དཔེ་ཆ་བཞག་ན་ང་རང་ཚོ་ད་ལྟ་མགོ་བོ་གི་ད་ལྟ་དེའི་ནང་ལོགས་ལ། དཔེར་ན་ག་ས་ད་ལྟ་མགོ་བོ་གི་ད་ལྟ་དབྱིབས་ཅིག་ཡོད་རེད་པ། ད་ལྟ་དབྱིབས་ཅིག་རེད་པ། སྤྱི་བོ་ལེབ་ལེབ། སྤྱི་བོ་ལེབ་ལེབ་བྱེད་ཡས་དེ་ག་ས་ཀླད་པ་དེ་དཔེ་ཆུ་ནང་བཞིན་སླ་པོ་རེད། རེད་པས། སླ་པོ་སོང་ཙང་ཀླད་པ་དེ་རྦད་དེ་མར་སླ་པོ་སོང་ཙང་མར་ཉེར་བྱས་མར་ཉེར་བྱས་ད་ཕྱིན་ཙང་མགོ་བོ་དེ་ལེབ་ལེབ་ཆགས་པ་རེད་ཟེར་ཏེ། རེད་པས། བྱས་ཙང་འོ་དེ་བཟོ་ལྟ་དེ་གཙོ་བོ་དེ་དེ་འདྲ་ཅིག་བྱ་གི་ཡོད་རེད། དེ། བྱས་ཙང་འདི་ང་ཚོས་ད་ལྟ། དེ་དབྱེ་ཞིབ་ཅིག་བྱེད་དགོས་རེད་པ། རེད་པ། དེ་དབྱེ་ཞིབ་བྱེད། ད་ལྟ་ང་རང་ཚོ་སྔོན་མ་སྔོན་མ་བཤད་དུས་ཙམ་ན་ཁོར་རྦད་དེ་བཟོ་ལྟའི་དོན་དག་བཟོ་ལྟ་བཤད་བཞག་པའི་བཟོ་འདྲ་ཅིག་འདུག་བསམ་བཏང་བཞག་པ་རེད་པ། ད་ཡིན་ན་དེ་རིང་འདིར་བཟོ་ལྟ་དེ་འདྲ་མགོ་བོ་བཟོ་ལྟ་དེ་འདྲ་ཆགས་ཡས་དེ། ཀླད་པ་ཁོ་ར་གི་ད་ལྟ་ཀླད་པ་ཁོ་ར་ལ་ཀླད་པ་ལ་ཡག་ཉེས་ཅིག་ཡོད། རེད་པས། ཀླད་པ་ལ་ཡང་མིའི་གཟུགས་པོ་ལ་ཡང་གཟུགས་པོ་རང་བཞིན་གྱིས་གྲུབ་པ་དེ་ན་གྲུབ་དུས་ཙམ་ན་མིའི་གཟུགས་པོ་ལ་ཡག་ཉེས་ཡོད་པ་ནང་བཞིན། སྤུས་ཀ་ལ་ཡང་སྤུས་ཚད་ཡག་ཉེས་ཡོད། ཀླད་པ་ལ་སྤུས་ཚད་ཡག་པོ་ཡག་ཉེས་ཡོད་རེད། བྱས་ཙང་ཀླད་པ་སྤུས་ཚད་ཡག་དང་ཀླད་པ་དེ་ག་ཚད་ས་ཆེ་ཡིན་ན་དེ་སྤུས་ཚད་ཡག་གི་ཡོད་རེད་ཟེར་ཏེ་ཟེར་གྱི་ཡོད་རེད། མཁྱེན་སོང་ངས། བྱས་ཙང་དེ་ང་ཚོས་ཤེས་ཀྱི་རེད་པ། ང་ཚོས་མཁྱེན་གྱི་རེད། དཔེ་ཆ་བཞག་པ་ན་ང་རང་ཚོ་གི་ད་ལྟ་དེ་ཟེར་གྱི་ཡོད་རེད་པ། ད་ལྟ་དེང་སང་དེ་འདྲ་ཟེར་གྱི་ཡོད་རེད་པ། ད་ལྟ་སྤུ་གུ་ཆུང་ཆུང་ཡོད་རེད། སྤུ་གུ་དམར་འབྱར། བྱས་ཙང་སྤུ་གུ་དམར་འབྱར་དགོས་དུས་ཙམ་ན་སྤུ་གུ་དམར་འབྱར་དགོས་དུས་སྤུ་གུ་ཡག་པོ་བྱས་ཉར་མ་ཐུབ་ན། སྤུ་གུ་ཡག་པོ་བྱས་མ་ཉར། ག་རེ་ཟེར་ན་ཁ་ཤས་དེ་འདྲ་ཟེར་བ། སྤུ་གུ་དམར་འབྱར་དགོས་དུས་རེད་པས། སྤུ་གུ་དམར་འབྱར་དགོས་དུས་ཙམ་ན་ཨ་ནི་སྤུ་གུ་རྦད་དེ་ཞ་ཡ་ཉེ་གས་ཨ་ནི་མགོ་གི་བཟོ་ལྟ་འགྱུར་འགྲོ་གི་རེད་ཟེར་ཏེ། རེད་པས། མགོ་གི་བཟོ་ལྟ་འགྱུར་འགྲོ་གི་རེད་ཟེར། འོ་དེ་དོན་དག་ཅི་རེད། དེ་ནས་སྤུ་གུ་དམར་འབྱར་དགོས་དུས་སྤུ་གུ་ལྕགས་རྩི་བྱེད་ཡ་ཡོད་རེད་པ། ང་ཚོས་བུ་བཙའ་ས་ཟེར་གྱི་ཡོད་རེད་པ། ང་རང་ཚོ་ལྕགས་རྩི་ཟེར་དེ་རེད་པ། བཅའ་ཁ་ང་རང་ཚོ་བྱིས་པ་ཉེས་སྤྱོད་ཀྱི་ནང་ལ་ཕྲུ་གུ་ལྕག་རྩི་ཟེར་དེ་ལབ་རེད་བ། བྱས་ཙང་ལྕག་རྩི་ཡག་པོ་མ་བྱུང་བྱས་སྤུ་གུ་ཆུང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 ་གི་དུས་ཙམ་ན་འདུག་ད་ལྟ་པང་ཁ་དུ་འགུལ་སྐྱོད་རྒྱག་ཡ་དེ་ཤུགས་ཆེ་དྲགས་དུས། ཤུགས་ཆེ་དྲགས་དུས་ཀླད་པ་ལ་འཁྱོམ་ཐེབས་བྱས། ཀླད་པ་འཁྱོམ་ཐེབས་བྱས་བྱས། རེད་བ། སྤུ་གུ་ཕན་མ་ཐོགས་བྱས་པ་དེ་འདྲས་གནས་ཚུལ་ཞེ་དྲག་ཡོང་གི་ཡོད་རེད་ཟེར་གྱི་ཡོད་རེད། རེད་པས། གནས་ཚུལ་ཞེ་དྲག་ཡོང་གི་ཡོད། བྱས་ཙང་དེ་ང་རང་ཚོ་དང་པོ་འཁོར་ནས་ད་ཀླད་པ་དེ་སླ་པོ་བྱས་དེ་དུས་ཙམ་ན་སྤུ་གུ་དམར་འབྱར་གོ་དུས་སྤུ་གུ་ཀླད་པ་ཡག་པོ་ཆགས་ཡོད་མ་རེད་བ། ཡག་པོ་བྱས་གྲུབ་ཚར་ཡོད་མ་རེད་བ། རེད་བ། བྱས་ཙང་ཀླད་པ་སླ་པོ་བྱས་ཏེ་ཀླད་པ་སླ་པོ་ཡིན་ན་འགུལ་སྐྱོད་རྒྱག་ཡ་ཉེན་གྱི་སྐྱོན་བྱེད་ཀྱི་ཡོད་རེད་བ། རེད་བ། ཕན་མ་ཐོགས་ཆགས་ཡ་དེ། བྱས་ཙང་འོ་འདི་ཟེར་ཀླད་པ་ལ་སྲ་ཆེ་ཆུང་གས། སྲ་ཆེ་ཆུང་དེ་གས་དེ་གནད་འགག་ཡོད་རེད། ད་མཇུག་མ། དེ་བྱེད་དུས་ཙམ་ཀླད་པ་དེ་ཡག་པོ་མེད་དུས་ཀླད་པ་དེ་རྒྱུ་ཆ་དེ་ཡག་པོ་མེད་དུས་མགོ་ཏོག་ཙམ་རྡོ་བ་ད་ག་མགོ་ལ་རྡོ་བཅག་དུས་ཙམ་ལམ་སང་ཀླད་པ་ལ་འཁྱོམ་ཐེབས་བྱས་ཀླད་པ་འཁྱོམ་པ་ཟེར་དེ་ནའོ་ཀྲན་ཏང་ཟེར་འོ་དེ་ལས་སླ་པོ་ཡོད་རེད་ཟེར་གྱི་ཡོད་རེད། མཁྱེན་སོང་ངས། ད་ང་ཚོས་མི་གཅིག་ལ་ཆ་བཞག་པ་ཡིན་ན་དཔེར་ན་དེ་འདྲས་ཟེར་གྱི་ཡོད་ད། ཁ་ཅིག་བསམ་བློ་ལས་འབྲེལ་བ་ཡོད་རེད་ཟེར་གྱི་ཡོད་རེད་པ། ཀླད་པ་སླ་པོ་སླ་པོ་ཅིག་འདུག་ཟེར་དེ་ཙམ་དེ་དཔེ་ཆ་བཞག་མིའི་བསམ་བློའི་སྒང་ལ་ཆ་བཞག་ནས་བསམ་བློ་བཏང་སྟངས་ཁོའི་གཤིས་ཀ་དང་དེ་འདྲའི་སྒང་ལ་ཀླད་པའི་དེ་གའི་དཔེ་ཆ་ཁ་ཤས་ཆ་བཞག་ན་ཡང་བསམ་བློ་དཔེ་བརྟན་པོ་དང་自尊心ཆེན་པོ་ཆགས་དང་ཁ་ཤས་ཡང་ཆོས་ཞེ་དྲག་མེད་པའི་དཔེ་དེ་ཅིག་དེ་འདྲའི་ཆགས་བསྡད་པ་དེ་འདྲ་རེད། ཐ་ན་ཁ་ཤས་དཔེ་དེ་སྣབས་སྡུག་མ་མྱོང་དེ་ཀླད་པ་དང་འབྲེལ་བ་ཡོད་རེད་ཟེར་དེ་འདྲ་ཟེར་གྱི་ཡོད་རེད། ད་ཡིན་ནའི་མ་ཤེས་ད་རེད་པ། ད་ཡིན་ནའི་ང་རང་ཚོ་དབྱེ་ཞིབ་བྱེད་དུས་ཙམ་ད་ལྟ་བ་དེ་ཟེར་གྱི་ཡོད་རེད། མཁྱེན་སོང་ང་། ད་ག་ལྟར་སྤྱི་བོ་རེད། ད་ལྟ་འདི་སྦྱར་སྟངས་འདི་སྦྱར་སྟངས་མ་འདྲ་དེ་འདྲ་ཁ་ཤས་འདུག་ཁ་ཤས་ཀ་བྱེད་དུས་ཙམ་མགོ་ནས་མར་འདུག་སེ་སྦྱར་བྱས་བྱས། མར་སྦྱར་དུས་ཙམ་ན་རིམ་པས་བྱས་བྱས། ག་རེ་ཟེར་ན། འདི་འདྲ་རིམ་པས་བྱས་བྱས་མར་འདུག་སེ་བྱས་སྦྱར་བཞག་པ་དེ་འདྲ་སྦྱར་བཞག་པ་དེ་འདྲ་དེ་འདྲ་ཡོང་གི་འདུག་ཨང་། ད་ད་ལྟ་དངོས་གནས་བྱས་པ་ཡིན་ན་ག་རེ་ཟེར་མགོའི་དབྱིབས་དེ་སྤྱི་བོ་རིང་པོ་ཟེར་དུས་ཙམ་ན། ཁ་ཅིག་གིས་ད་ལྟ་སྤྱི་རིང་ཟེར་དེ་བད་ཀན་སྦྱར། རྐྱང་པ་ལ་སྦྱར། གཉན་རྐྱང་པ་ལ་སྦྱར། སྤྱི་རིང་ཟེར་དེ་བད་ཀན་སྦྱར། རྟིང་འབུར་ཟེར་དེ་མཁྲིས་པ་ལ་སྦྱར། དེ་འདྲའི་བྱས་པ་དེ་འདྲའི་ཡོང་གི་འདུག་མདུད་པ་ཟེར་དེ་ག་རེ་ཟེར་ན་འདི་སོ་ཀ་དེ་མདུད་པ་ལ་སྦྱར་ཟེར་ནས་རེད་པས། མདུད་པའི་རང་བཞིན། ད་ཡིན་ནའི་ང་རང་ཚོ་ད་ལྟ་དེ་བྱེད་དུས་ཙམ་ན་དེ་སྦྱར་སྟངས་དེ་ཡག་པོ་མ་བྱུང་ན་ངས་བསམ་ན་དེ་འདྲའི་རེད། ད་དེ་འདྲ་འགྲེལ་པ་སོ་སོ་སྐྱོན་དུས་ཙམ་འགྲེལ་པ་སོ་སོ་སྐྱོན་སྟངས་ཁ་ཤས་འདུག་ཨང་། སྦྱར་སྟངས་དེ་རེད་པས། སྦྱར་སྟངས་དེ་ད་ཡིན་ན་ང་ཚོས་དེ། ལུས་ཁམས་དེ་ང་རང་ཚོ་བོད་སྨན་རྨང་གཞིའི་རིག་པའི་གཞུང་ལུགས་ཁ་ནས་ཆ་བཞག་ན་རླུང་མཁྲིས་བད་ཀན་གསུམ་ཆ་མཉམ་པ་དེ་ཡག་ཤོས་ཡིན་ཟེར་ཅིག་ལབ་རེད་པ། བྱས་ཙང་ཀླད་པ་དེ་བད་ཀན་དེ་ཡག་ཤོས་རེད། གཟུགས་པོ་དེ་མདུད་པ་དེ་ཡག་ཤོས་རེད་ཟེར་བྱས་ཡང་། ཀླད་པ་དང་བད་ཀན་ག་ཚོད་རེད། གཟུགས་པོ་དང་ཀླད་པ་ཁ་ཁ་བཟོས་ན་འགྲིག་གི་ཨེ་ཡོད་མ་ཡིན་བསམ་བསམ་དེ་ཅི་རེད། རེད་པས། ད་ཁ་ཅིག་སྤྱི་རིང་ཟེར་དེ་ཡང་སྦྱར་ཡ་དེ་ལ་བད་ཀན་སྦྱར་བ་རེད་པ། རེད་པ། སྤྱི་རིང་ཟེར་དེ་བད་ཀན་སྦྱར། ད་བད་ཀན་དེ་ས་ཆུ་རེད། སྲ་བའི་སའི་རང་བཞིན་ཅིག་ཡོད་རེད་པ། ས་དེ་གས་ཅི་ཙང་མཁྲེགས་པོ་ར་ཅིག་དེ་ཚོ་མཁྲེགས་པོ་ར་ཅིག་དེ་འདྲ་དགོངས་པ་བཞེས་པ་མིན་འགྲོ། རེད་པས། དངོས་གནས་བྱས་ན་ང་རང་ཚོ་གི་མི་གང་དེ་ཚིག་དེ་མིའི་རིགས་ལ་ཡང་རླུང་མཁྲིས་བད་ཀན་ལྡན་པ་དང་བཅས་པ་བདུན། དེ་འདྲ་ཅིག་ཡོད་ཡོད་དུས་ཙམ་ན། རེད་པས། ད་དེ་ག་རེ་ཟེར་འདུག་ཟེར་ཏེ་དེ་མགོ་མཇུག་ཅིག་ལོག་བྱས་སྔ་མ་སྔ་མ་ན་ཕྱི་མ་ཕྱི་མ་དེ་ཞན་པ་རེད་པ། བྱས་ཙང་སྤྱི་རིང་དེ་མདུད་པ་ནས་མར་སྦྱར་ན། མདུད་པ་ལ་སྦྱར་བད་ཀན་དེ་ནས་མདུད་པ་ལ་སྦྱར། བད་མཁྲིས་ལ་གཉིས་ལྡན་ལ་སྦྱར། འདུག་སེ་མར་སྦྱར་བྱས་བྱས་སྦྱར་གཉན་དེ་གི་ལྡན་པ་ལ་སྦྱར། དེ་ནས་མར་རྐྱང་པ་ལ་སྦྱར། གཞུག་གུ་དེ་དང་པོ་དེ། འདུག་སེ་བྱས་པའི་དང་པོ་དེ་མདུད་པ་ཡིན་པ། སྤྱི་རིང་དེ་མདུད་པ་ཡིན་པ་དང་། ག་རེ་ཟེར་ན་ཀླད་པ་དེ་ག་རེ་ཟེར་ང་རང་ཚོ་འདི་དེ་ལེབ་མོ་དེ་རེད་པ། སྤྱི་ལེབ་དེ་རླུང་ལ་སྦྱར་བྱས་འདུག་སེ་བྱས་ཡོང་ན་ཕལ་ཆེར་འཚམ་པོ་མེད་འགྲོ་བསམ། འདི་འདྲས་རེད། ད་ཡིན་ན་སྦྱར་སྟངས་དེ་འདུག་སེ་བྱས་ན་ཡག་གི་མེད་འགྲོ་བསམ། ད་སྦྱར་སྟངས་དེ་ཁ་ཤས་འདུག་རེད་པ། སོ་སོའི་གསུང་སྟངས་ཅིག་འདུག་ཨང་། འགྲེལ་བཤད་རྒྱག་སྟངས་དེ། ད་ཡིན་ན་ང་ཚོའི་རྩ་དེ་ག་རེ་ཟེར་ན་དང་པོ་དེ་མིའི་རིགས་ལུས་ཁམས་ཀྱི་རང་བཞིན་ལ་ཡང་རིགས་མི་འདྲ་བ་བདུན་ཡོད་པ་དང་འདྲ་བར། ཨ་ནི་མགོའི་དབྱིབས་དེ་ལ་ཆ་བཞག་གི་ནས་རིགས་མི་འདྲ་བ་བདུན་ཡོད་རེད། བྱས་ཙང་དེ་ཡིན་ནའི་རིམ་པས་བྱས་བྱས་སྔ་མ་སྔ་མ་ལས་ཕྱི་མ་ཕྱི་མ་དེ་རིམ་བཞིན་ངན་པ་ཡིན་ཟེར་དུས་ཙ་ན་རེད་པ། བྱས་ཙང་ང་རང་ཚོ་ལུས་ཁམས་ཀྱི་རང་བཞིན་དེ་དང་ཀླད་པའི་རང་བཞིན་དེ་རེད་པས། འདུག་སེ་སྦྱར་བ་ཡིན་ན། ཉེས་པ་དང་སྦྱར་ཡོང་དུས་རེད། ད་ཉེས་པ་དང་སྦྱར་ཡོང་དུས་འདུག་སེ་སྦྱར་ན་ཡག་གི་མེད་འགྲོ་བསམ་དེ་རེད། དེ་སྔོན་ཁོ་རང་ག་ནང་བཤད་ན་སྤྱི་ལེབ་དེ་ཀླད་པ་སྲ་ཆེ་ཤོས་དེ་རེད་པ། རེད་པ། ཀླད་པ་དེ་ད་ལྟ་སྤྱི་རིང་དེ་ལ་ཡང་རིམ་པས་སྦྱར་ཡོང་བ་རེད། སྤྱི་རིང་དང་ཡི་གེ་རིམ་པས་སྦྱར་ཡོང་བ་རེད། ད་མཁྱེན་སོང་ཨ། ག་རེ་ཟེར་ན་ད་ལྟ་ཀླད་པ་རྒྱ་མཚོའི་ནང་ན་ཤ་ཀླད་དེ་ཤ་ཀླད་སྦྱོར་བ་ཀླད་པ་ཤ་ནང་བཞིན་གྱི་རེད་པ། ད་དེ་ཤ་ཀླད་དང་མ་ཀླད་དང་ཅི་ཟེར་སྲ་ཆེ་ཆུང་ཁོ་རང་བཤད་པ་རེད། སྲ་ཆེ་ཆུང་ཤ་ཀླད་དེ་སྲ་ཆེ་ཤོས་རེད། ཚོ་ཟིན་ཤོས་དེ་ཤ་ཀླད། དེའི་འོག་དེ་ཤ་དང་མ་བསྡུར་བ་ཡིན་ན། མ་གཉིས་ཀ་རེད་པ། རེད་མ་རེད། རེད་པ། དེའི་འོག་དེ་འོ་ད་མ་ཀླད་རེད། དེའི་འོག་དེ་བུང་ཚང་ས་དེ་རེད། བུང་ཚང་བུང་ཚང་ས་དེ་ད། བུང་བ་ཚང་ས་ས་བཞག་པ་ནང་བཞིན་ཁུང་བུ་མང་པོ་ཡོད་པ་དེ། ཀླད་པ་དེ་ཁུང་བུ་མང་པོ་རེད་པས། བུ་ག་མང་པོ་ཡོད་པ་དེ་འདྲ་རེད་པས། འོ་ད་དེ་འདྲའི་རྗེས་ལ་ཡ་བུང་ཚང་ས་དེ་དེ་ཟེར་གྱི་ཡོད་རེད། བུང་མི་ཚང་། བུང་ཚང་ཀླད་པ་དང་ད་ཕྲུམ་ཀླད། ཕྲུམ་ཀླད་དང་ཞོལ་ཀླད། ང་རང་ཚོ་ཕྲུམ་ཀླད་དང་ཞོལ་ཀླད། ཕྲུམ་དེ་ང་རང་ཚོ་གཞུ་ཕྲུམ་རེད་པ། རེད་པ། ཞོལ་ཁ་ལ་ང་རང་ཚོ་གཞུ་ཕྲུམ་ས་དེ་རྟག་པར་ཉན་དེ་འདྲ་ཅིག་བཤད་བསྡད་ཡ་དེ་རེད། གཞུ་ཕྲུམ་ས་དེ། གཞུ་ཁྲོམ་ས་དེ་ལ་ད་ཡང་འགྲེལ་བཤད་མང་པོ་རྒྱག་མཁན་དེ་འདྲ་ཡོད་རེད། ཁ་ཤས་ཞུ་ཁ་ཆུང་འདྲ། ད་ག་ད་གཞུ་ཁྲོམ་ས་དེ་ག་རེ་ཟེར་ན་འོ་མའི་པིར་མ་ཉོབ་བྱས་བྱས། འོ་མའི་པིར་མ་ཉོབ་བྱས་ས་བཞག་ཅིག་ཡོད་རེད་བ། འོ་དེའི་མིང་དེ་ཡང་གཞུ་ཁྲོམ་ས་དེ་རེད། གཞུ་ཁྲོམ། མཁྱེན་སོང་བ། གཞུ་ཁྲོམ་ས་དེ། ཅི་ཙང་འོ་མའི་པིར་མ་ཉོབ་བྱས་ས་བཞག་དུས་ཙ་ན། ང་རང་ཚོ་འདི་ཁམས་ད་ལྟ་དབུས་ལ་ཕལ་ཆེར་དེ་འདྲ་ཡོད་མ་རེད། ཁམས་རྒྱུད་དུ་བ་དང་མདོ་སྨད་རྒྱུད་དུ་བ་དེ་འདྲ་ཅིག་ཉེ་ཞེ་དྲག་འདུག་བ། འོ་མ་བཞོས། འོ་མ་བཞོས་བྱས་སོ་ན་ཕ་གིར་བཞག་བཞག་སྟེ་འོ་མ་དེ་ཚོ་དངོས་གནས་བྱས་ན་འདུག་སེ་རང་རེད། མཁྱེན་སོང་བ། ད་ལྟ་ཁྲོམ་ལ་ཡང་འགྲེལ་བཤད་རྒྱག་སྟངས་ཁ་ཤས་ཕན་འབྲས་རྒྱབ། ཁ་ཤས་ཕན་འབྲས་དེ་འདྲས་རྒྱབ་དེ་འདྲས་ཡོད་རེད། རེད་བ། ད་ལྟ་ག་དེ་རེད། གཅིག་རེད་སྐྱེས་པ་དང་གཅིག་ནང་ལོགས་ཡང་དེ་འདྲ་བྱས་འབྲོག་པས་ཨ་ནི་ཉིན་ལྟར་རེ་ཅིག་དེ་ནི་ཉིན་ལྟར་རེ་ཅིག་ཕི་ནས་གཅིག་གི་ག་ས་དུ་མ་རེ་རི་ན་ཅིག་ནས་དེ་གྲོད་པའི་ནང་བླུགས་ནས་དེ་ཐོབ་གང་ད་ང་སྐྱེལ་བཞག་པ་དེ་རེད། ཡིན་ན་གཅིག་དེ་འདྲ་ད་དེ་ཁོ་དངོས་སུ་དེ་འདྲ་ཟེར་བ་རེད་བ། བྱས་ཙང་དེ་ང་རང་ཚོ་མཚོ་སྔོན་རྒྱུད་ལ་ག་ནས་ཡིན་ན་མ་ཚད་ད་ལྟ་འདི་ན་མ་ཆབ་མདོ་དེ་ན་མ་ཆབ་མདོ་བ་དེ་ཞེ་དྲག་འདུག་ཁོང་ཚོ་ག་རེ་ཁ་ཤས་ཀྱི་སོ་ཤ་ཟེར་མཁན་འདུག་བ། ཁ་ཤས་ཀྱི་སོ་ཤ་ཡིན་ན་ཅིག་ཟེར་གི་འདུག་བ། འདས་ཡ་སོ་ཤ་ཟེར་མཁན་འདུག་འོ་དེ་འདྲ་ཟེར་ཅིག་ཅིག་ཟ་ཡ་གི་དུས་ཀྱི་སོ་ར་ཅིག་ཅིག་དུས་ལས་ལ་ཡོད་དེ་བས་ཅིག་ཡོད་རེད། འོ་དེ་གཞུ་ཁྲོམ་ས་དེ་རེད། ད་གཞུ་ཁྲོམ་ཁྲོམ་ལས་བྱས་དེ་འོ་དེ་ཞོ་ལས་བྱས། མཁྱེན་སོང་བ། ཞོ་རེད། དེ་ལས་དེ་ལ་ཡོད་རེད། ད་དེ་ས་ཆེ་ཆུང་ཀ་ནས་བཤད་པ་རེད་མ་གཏོགས་གཞན་དག་ག་གེ་མ་རེད། མཁྱེན་སོང་བ། ཁྲོམ་ལས་བྱས་ཞོ་ལས་བྱས་འོ་ལས་བྱས་ཆུ་ལས། མཁྱེན་སོང་བ། ད་ཆུ་ཆུ་རྐྱང་ད་དེ་ལ་བྱས་ས་ཆེ་ཆུང་དེར་ད་ས་ཆེ་ཆུང་ཀླད་པ་ག་ལུས་ཀླད་པ་ག་ལུས་དེ་ལབ་རེད། མཁྱེན་སོང་བ། ཀླད་པ་ག་ལུས་ལ་བལྟས་བྱས་ཀླད་པ་ཡག་ཉེས་དེ་དེ་གས་བྱས་པ་རེད་ས་ཆེ། དེ་དོན་དག་དེ་རེད། ད་འདི་གལ་ཆེན་པོ་ཡོད་རེད། ད་མཁྱེན་སོང་བ། མགོའི་དབྱིབས་དེ་དང་ཀླད་པའི་ངོ་བོ་དེ་སྦྱར་བཞག་ཡོད་རེད། རང་བཞིན་དེ། མཁྱེན་སོང་བ། བྱས་ཙང་ཡིན་གཅིག་མིན་གཅིག་མགོ་མཆོད་རྟེན་གཟུགས་དེ་ད་ལྟ་མགོ་སྤྱི་བོ་རི་མགོ་མཆོད་རྟེན་གཟུགས་དེ་ཀླད་པ་དེ་ས་ཆེན་པོ་ཡོད་རེད་ཟེར། རེད་པས། ད་དེ་བྱས་བྱས་མཇུག་མའི་རྨས་སྐྱོན་ཤོར་བའི་ནང་དབྱེ་ཞིབ་བྱེད་དུས་དེ་རིན་ཐང་དེ་ཡོད་རེད་ད། ད་མགོ་ད་ལྟ་ཞོ་ལས་རིགས་དེ་འདྲ་ག་ས་ར་དེ་འདྲ་ཆུ་ལས་རིགས་དེ་འདྲ་ཡིན་ཏེ་སྟོབས་ད་ག་དེ་འདྲ། ཀླད་པ་འཁྱོམ་པ་དང་གྲི་བཙན་པ་ཟེར་ད་གཤམ་འདོན་གི་རེད། མཁྱེན་སོང་བ། དེ་ལས་སླ་པོ་ཡོད་རེད་ཟེར་གི་ཡོད་པ། ད་དེ་རེད། དེ་དང་ཀླད་པ་ཀླ་ཀློའི་ས་དེ་དེ་ཏན་ཏན་རེད། ང་རང་ཚོ་ཀླད་པ་ཀླ་ཀློའི་དེ་ལ་བལྟས་བྱས་བྱས་འགུལ་སྐྱོད་རྒྱག་ཆེ་ཆུང་དེ་འདྲ་ངས་དཔེ་ཅིག་བཞག་བྱུང་བ། ཀླད་པ་ག་ལ་དེ་ལ་བལྟས་བྱས་བྱས་ཨ་ནི་རྨས་སྐྱོན་ཤོར་དུས་ཙམ་ནས་གནད་ཆེ་ཆུང་ཡོད་རེད་ཟེར། འདི་སྤུ་གུ་ཆུང་ཆུང་གི་ག་རེ། སྤུ་གུ་ཆུང་ཆུང་འོ་དེ་ཆུང་ཆུང་གུ་དེ་སྤུ་གུ་བྱས་ཚུལ་ཡག་པོ་མ་བྱས་སྤུ་གུ་ཕྲུག་ཕྲུག་ཞེ་དྲག་བཏང་ན་ད་ལྟ་ཅིག་ཟེར་གི་འདུག་ག་རེ། དེང་སང་ཀོ་ཅི་གང་ཅིག་བཤད་གི་འདུག་ཨང་། ཁྱེད་རང་ཚོ་གོ་ཡོད་ཀྱི་རེད་ག་རེ། ད་ལྟ་ག་རེ་ཟ། དབྱིན་ཇི་གི་མ་རེད་མ་ཨ་རི་གི་མེ་གོ་གི། ད་ལྟ་པ་ཕ་ཅིག་དང་ཨ་མ་གཉིས་ཀ་ད་གི་ཨེམ་ཆི་བྱས། དེ་པ་མོ་དེ་ག་ནས་བྱས་ས། པ་མོ་དེ་དབྱིན་ཇི་ནས་བུ་མོ་ཅིག་ཉར་འདུག་ཨང་། ཞིང་པའི་བུ་མོ་ཅིག་དེ་ཉར་བྱས་སྤུ་གུ་དེ་ཟླ་བ་8ལས་ཕྱིན་མེད་པ་ཡིན་པ་རེད། དེ་དང་པ་མོ་གིས་སྤུ་གུ་ཞེ་དྲག་ངུས་དྲགས་འདུག་ཨང་། པ་ཕ་དང་ཨ་མ་ལས་ཀ་འགྲོ་གི་རེད་པ། མེད་ཨེམ་ཆི་སོང་ཙང་ཁོང་ཚོ་དྲག་དེ་དང་སྤུ་གུ་ཞེ་དྲག་ངུས་ཙང་པ་མོ་དེ་གས་སྤུ་གུ་ཀྲུག་ཀྲུག་ཞེ་པོ་ཅིག་བཏང་པ་འདྲ། ད་ངུས་ཙང་ཞེ་དྲག་ངུས་ཙང་ཨ་ནི་བྱེད་ཡ་མེད་ཙང་ཨ་ནི་ཀྲུག་ཀྲུག་དེ་འདྲ་བཏང་བྱས་འོ་འདུག་སེ་ཀླད་པ་འཁྱོམ་བྱས་སྤུ་གུ་སྨན་ཁང་བསྐྱལ་བྱས་སྐྱོབ་ཐུབ་མི་འདུག་ཨང་། ཤི་འདུག་ཨང་། ཤི་ཙང་དེ་ཨ་རིའི་ད་ལྟ་ཁྲིམས་རྦད་དེ་འདི་གས་རྦད་ཁྲིམས་ལ་ཡ་བསྐྱལ་བྱས་ཨ་རིའི་ཁྲིམས་ཁང་བྱས་ཁྲིམས་ཁང་ཅིག་གིས་ཐག་བཅད་བྱས་བྱས་ལོ་15བཙོན་འཇུག་བྱས་འདུག་ཨང་། བུ་མོ་འདི། པ་མོ་རེད་ད། པ་མོ་བཙོན་འཇུག་བྱས་པ་རེད། ད་ལོ་15བཙོན་འཇུག་བྱེད་དུས་ཙང་ད་ད་ལྟ་ཕར་བཤད་ཚུར་བཤད་དེ་འདྲ་ཁ་ཅིག་གིས་ཟེར་ན་དེ་ཁྲིམས་དཔོན་རང་ལ་ཅིག་གཏུགས་ཡོང་དུས་སྐད་ཆ་མང་པོ་ཞེ་དྲག་བྱུང་། དེ་དྲང་པོ་བྱས་མི་འདུག་ཉེས་ཆད་ཇི་ལྟར་ཆོད་པ་རེད། ཁྲིམས་དཔོན་ལ་ཡང་གཏུགས་བྱས་ཁྲིམས་དཔོན་གྱིས་ཟེར་དུས་ཙང་ན་ག་རེ་རེད་ཟེར་ན། ད་འདི་ག་རེ་ཟེར་ན། ཉེས་ཆད་དངོས་གནས་ལྗིད་དྲགས་པ་རེད་ཟེར། ལོ་15རེད་ལྗིད་དྲགས་རེད། ད་ལྗིད་དྲགས་པ་རེད་ཟེར། ག་རེ་རྒྱུ་མཚན་ག་རེ་ཟེར་ན་དེ་ཁོས་རྐང་བཙུགས་ནས་སྡུག་ཅག་བྱས་བྱས་བསད་པ་མ་རེད་ཟེར། རྐང་བཙུགས་ནས་བསད་པའི། རྐང་བཙུགས་ནས་བསད་པའི་ཉེས་པ་དེ་ཁོ་ལ་ཡོད་མ་རེད་ཟེར། དེ་ནས་ཁོས་གཟབ་གཟབ་མ་བྱས་བྱས་རེད་པས། ལ་ཉེས་ཤོར་བྱས་དེ་ཤི་བ་རེད་ཟེར། ཉེས་པ་ཡོད་རེད་ཡོད་མ་རེད་ཟེར། ཉེས་པ་ཡོད་རེད་ཟེར། ཉེས་ཆད་བཅད་དགོས་ཀྱི་རེད་པས། ཡིན་ནའི་ལོ་17པའི་སྲོག་ཁོ་བསད་པ་ནང་བཞིན་གྱི་དེ་འདྲའི་ཉེས་ཆད་བཅད་འགྲིག་མ་རེད་ཟེར་བྱས། འོ་ན་ནི་ཇི་ལྟར་ངས་དེ་དཔེ་བཞག་པ་རེད། དེའི་ནང་ལ་འོ་ད་དེ་རེད། ཇི་ལྟར་སྤུ་གུ་ད་ལྟ་དེ་ཡོད་ད། སྤུ་གུ་ཆུང་ཆུང་ད་ཚོ་ང་ཚོས་མཁྱེན་པ་ད་རེད་པ། ཇི་ལྟར་ཀླད་པ་ཟེར་དེ། ཀླད་པ་ག་ལུས་ཀའི་རྨས་སྐྱོན་ཤོར་དུས་ཉེན་ཁ་ཆེ་ཆུང་དེ། འོ་དེ་གསུང་གི་ཡོད་རེད། དོན་དག་རྡོག་རྡོག་དེ་དེ་རེད། མཁྱེན་སོང་ཨ། དེ་ད་ལྟ་འོ་དེ་ཟེར་བ། ད་སྤུ་གུ་ལོ་ཆུང་ཆུང་གི་ད་ལྟ་ཀླད་པ་ཡག་པོ་བྱས་ཀླད་པ་ལབ་ལབ་བྱས་བསྡད་ཡོད་རེད་པ། ཁོ་ཚོ་ཡག་པོ་ཟིན་མེད་དུས་ག་འདྲ་ཀྲུག་ཀྲུག་བཏང་དུས་རྙོག་དྲ་འོ་དེ་བཟོ་གི་ཡོད་རེད་པ། བྱས་ཙང་ང་ཚོ་རྡོབ་རྒྱག་བྱུང་དུས་ཙང་རྨས་སྐྱོན་རིགས་བྱུང་དུས་ཙང་ཀླད་པ་ག་ལུས་ལ་བལྟས་བྱས་ཨ་ནི་རྨས་སྐྱོན་དེ་ཚབས་ཆེ་ཆུང་དེ་རེད་པ། དེའི་འབྲས་བུ་ཆེ་ག་སོ་ངན་འབྲས་དེ་ཚབས་ཆེ་ཆུང་དེ་འོ་དེ་ཡོད་རེད་ཟེར། དེ་གཙོ་བོ་དེ་གོ་བ་དེ་རེད། ང་ཚོའི་དེ་གོ་བ་དེ་རེད། མཁྱེན་སོང་ཨ། འདི་མཁྱེན་ན་ཨ་ནི་གཞན་དག་གནད་འགག་ཡོད་མ་རེད། ད་འདི་ཡག་པོ་བྱས་མ་ཤེས་ན་འོ་འདི་ཡང་ད་ག་སེ་མགོ་སྟོན་དང་མགོ་ར་ཅིག་རྟོག་དཔྱོད་འདྲ་འདྲ་ར་ཅིག་ཅིག་མགོ་ཕྱིར་ཡིན་ཚེ་འདི་ནི་རི་མོ་ར་འདི་འདྲ་དེ་མགོ་ལ་ཡོད་པ་ར་ཅིག་སྐྱེས་པའི་སུམ་མདའ་ཡག་ཅིག་བཟོས། ད་ག་སེ་འདི་ཆོ་མེད་པའི་བཟོས་དེ་འདྲ་མ་རེད། མཁྱེན་སོང་ང་། གཙོ་བོ་དོན་དག་དེ་རེད། ཀླད་པའི་བཟོ་ལྟ་དེ་ལ་བལྟས་བྱས་མགོའི་རུས་ཁོག་དེ་རུས་ཁོག་གི་སྒྲོམ་དེ་འདུག་སེ་ཆགས་ཀྱི་ཡོད་རེད་གསུངས་པ་རེད། མཁྱེན་སོང་ང་། ད་འོ་ད་དེ་རེད། དེ་རེད། ད་ལྟ་ཀླད་པ་དེ་རེད་ད། ད་ཁྲུམས་ལས་ཞོ་ལས་འོ་ལས་བདུན་ཡོད་རེད་ཟེར་བྱས། ད་བཟང་ངན་དེ་རེད་བ། དེའི་གཉིས་པ་དེ་བཟང་ངན་དེ། མི་རིགས་མགོ་ཡི་དབྱིབས་དང་ཀླད་པ་སྦྱར་ཟེར། ད་དེ་བྲིས་འདུག་ཨ། མགོ་ཡི་དབྱིབས་དེ་དང་ཨ་ནི་ཀླད་པ་སྦྱར་དགོས་རེད། དེ་དག་རིམ་པས་གོང་མ་བཟང་བར་འདོད། རེད་བ། དེ་དག་རིམ་པས་བྱས་བྱས་གོང་མ་བཟང་བ། ཀླད་པ་དེ་དང་ཞོ་ལས་དང་ད་ལྟ་ག་རེ་ཟ་སྤྱི་རིང་ཟེར་དེ། རེད་བ། ཁོ་གཉིས་མཉམ་དུ་སྦྱར་དགོས་རེད། དེ་རེད། བྱས་ཙང་། འདི་དག་རིམ་པས་བྱས་གོང་མ་དེ་བཟང་བ་རེད། ཕྱི་མ་དེ་ངན་པ་རེད་ཟེར་དེ་རེད། མཁྱེན་སོང་ཨ། དོན་དག་འདི་དག་རིམ་པས་གོང་མ་བཟང་བར་འདོད་པ་ཡིན། རྒྱ་དར་སྨུག་ལ་དྭངས་པ་བླ་ཧེ་ཙམ། ད་འདི་དེ་གསུངས་པ་རེད། ད་འདི་ང་རང་ཚོ་ཀླད་པའི་གྲུབ་ཆ་དེ་རེད། མཁྱེན་སོང་ཨ། ཀླད་པ་ཁོ་ར་ད་ལྟ་མགོ་ལ་ཡ་ག་རེ་ཟེར་དགོས་སོང་། མགོའི་གནས་ལུགས་བཤད་ཀྱི་ཡོད་རེད་པ། རེད་པས། མགོའི་གནས་ལུགས་བཤད། བྱས་ཙང་དང་པོ་དེ་མགོའི་དབྱིབས་དེ་བཤད། གཉིས་པ་དེ་ཀླད་པ་དེ་བཤད། ད་ཀླད་པའི་གྲུབ་ཆ་དེ་རེད། མཁྱེན་སོང་ཨ། ཀླད་པའི་གྲུབ་ཆ། ད་ང་རང་ཚོ་ད་ལྟ་ཀླད་པའི་ནང་ལ་ཀླད་པའི་རྒྱ་དར་ཟེར་དེ་ལབ་པ་རེད། ཀླད་པའི་གཏུམ་ཅིག་ཡོད་རེད་པ། ད་འདི་ཤན་ཏའི་ཡི་ཤོད་ག་ནས་བཤད་ན་ཁོང་ཚོ་ག་རེ་ཟེར་ན་རིམ་པ་ག་རེ་རིམ་པ་ག་འདྲ་ནག་འོ་མོ་ཟེར་ཅིག་བྱས། རེད་པས། རེད་པས། ད་ལྟ་ག་རེ་ཟེར་ན་ནག་མོ་ཟེར་ནག་མོ་ཟེར་དེ་འདྲ་ནག་འོ་མོ་ཟེར་དེ་འདྲ་རིགས་ར་ཅིག་ཁ་ཤས་ཅིག་རིམ་པ་ར་ཅིག་ཁ་ཤས་དབྱེ་ཕྱེ་གི་ཡོད་རེད། མཁྱེན་སོང་ཨ། ད་ང་ཚོས་དེ་ན་ཡ་ད་ལྟ་གང་དེ་ཀླད་པའི་རྒྱ་དར་ཟེར་ཅིག་དང་གཤམ་དེ་ཀླད་པའི་དཀྲིས་ཟེར་ཅིག་རེད་པས། གཤམ་གྱི་པགས་པ་སྤྲོ་པོ་དེ་ཀླད་པའི་དཀྲིས་ཟེར་ཅིག་ལ་དཀྲིས་ནང་བཞིན་པགས་པ་སྤྲོ་པོ་དེ་གང་དེ་ཀླད་པའི་ཕྱི་ལོགས་ཀྱི་གཏུམ་ཆས་ཅིག་ཡོད་རེད་པ། དེ་རྒྱ་དར་ཟེར་དེ་རེད། ད་འོ་ད་དེ་རེད། ད་ལྟ་འདིའི་ནང་ལོགས་ལ་དེ་རེད། ད་རྒྱ་དར་སྨུག་ལ་དྭངས་པ་བླ་ཧེ་ཙམ་ཟེར། ད་རྒྱ་དར་སྨུག་ལ། ད་ཀླད་པའི་རྒྱ་དར་དེ་ནང་ལོགས་ཀླད་པའི་རྒྱ་དར་དེ་ནང་ལོགས་ལ་གཙོ་བོ་དེ་སྨུག་ཟེར་དེ་ག་འདྲ་ཡིན་ན་ཚོས་གཞི་སྨུག་ཤིག་ཤིག་ཚོས་གཞི་སྨུག་ཤིག་ཤིག་དེ་ད་དེ་འདྲ་ཅིག་ལ་གསུངས་པ་ཡིན་གྱི་དེ་འདྲ་ཅིག་ཡིན་པ་འདྲ་ཡིན་ཡས། རྒྱ་དར་དེ་ནང་ལ་དེ་ཡོད་རེད། ད་ལྟ་ཁྲག་རྩ་ཡོད་རེད་པ། ཁྲག་རྩའི་དྲ་བ་དེ་ཡོད་རེད་པ། ཁྲག་རྩའི་དྲ་བ་ཅིག་ཡོད་པ་ཙམ་མ་ཟད་པའི་མང་ཤོས་ཞོ་གང་རེད་པ། ཤི་ཁྲག་རྩ་ཕ་བོ་ཕ་བོ་དེ་ཚོ་ཡོད་རེད་པ། བྱས་ཙང་ཁོ་ར་ཁྲག་རྩ་དེ་ཚང་མ་འདུག་བསྡད་ཡོང་དུས་ཙང་ཁོ་ར་སྨུག་ཤིག་ཤིག་རེད། དཀར་པོ་མིན་པ་བྱས། ཀླད་པ་ཁོ་ར་དཀར་པོ་རེད་པ། ཡིན་ན་པགས་པ་དེའི་དཀྱིལ་ལ་ཡ་མཐའི་ཕྱི་ལོགས་དེ་ལ་དེ་མང་པོ་ཡོད་ཙང་རྩ་མང་པོ་ཡོད་ཙང་རྩའི་དྲ་བ་དེ་མང་པོ་ཡོད་ཙང་ཁོ་ར་རྒྱ་དར་སྨུག་ལ་དུམ་དེ་རེད། མཁྱེན་སོང་ཨ། དེ་རྩའི་དྲ་བས་བཏུམས་པ་ཟེར། རྩའི་དྲ་བ་གས་ཀླད་པ་བཏུམས་དེ་རེད་ཟེར། འོ་དེ་ཀླད་པའི་རྒྱ་དར་ཟེར་དེ་ཀླད་པའི་ཁ་ཁ་དེ་རེད། ད་ལྟ་འོ་ད་དེ་སྤྱིར་ད་མཁྱེན་སོང་ཨ། རྒྱ་དར་སྨུག་ལ་དྭངས་པ་བླ་ཧེ་ཙམ་ཟེར། བླ་ཧེ། བླ་ཧེ་ཟེར་དེ་ཙ་ན་ང་རང་ཚོ་ད་ལྟ་དེ་རེད་པ། པགས་པ་བླ་ཁའི་པགས་པ། རེད་པ། ང་རང་ཚོ་བླ་ཧེ་ནང་དུ་གཡའ་མ་ཐོན་པར་ངེས་ཟེར་དེ་ག་རེ་ཟེར། ད་ལྟ་དེའི་ནང་ལོགས་ཡ་ཕྱི་མ་རྒྱུད་ཀྱི་ད་ལྟ་རིན་པོ་ཆེའི་ནང་ལོགས་ལ་ཡ་རེད་པ། དེ་བཏུལ་དུས་ཙང་དངུལ་ཆུ་བཏུལ་ཡས་དེ་རེད་པས། བླ་ཧེ་ནང་དུ་གཡའ་མ་ཐོན་པར་དུ་རྙེད་པ་ཟེར། བླ་ཧེ་བླ་ཧེ་ཟེར་དེ་དེ་རེད་པ། ཧེ་ཀ་ཟེར་དེ་འདི་པགས་པ་རེད། ཚང་མ་པགས་པ་རེད། ད་འདི་བླ་ཁའི་པགས་པ་ཧེ་ཀ་ཟེར་དེ་རེད། འོ་ད་ཙམ་དུ་ཅིག་ཡོད་རེད། བྱས་ཙང་རྩ་ཡི་དྲ་བས་བཏུམས་ནས་གནས་པ་ཡིན། ད་དེ་གི་འོ་ད་རྩ་བའི་དྲ་བས་བཏུམས་ནས་རེད་པ། རྩ་ཡི་དྲ་བ་གས་བཏུམས་བྱས་བྱས་ཡོད་ཟེར། རྒྱ་དར་ཟེར་དེ་ཕྱི་ཕྱི་དེ་རེད། ནག་འོ་མོ་ཟེར། ད་མི་ཚོ་གིས་ནག་ཝང་ཟེར་ལབ་རེད་པ། ཝང་ཟེར་དེ་ང་ཚོས་རྩ་ཡི་དྲ་བ་ཟེར་དེ་ལབ་རེད་པ། བྱས་ཙང་འདི་དོན་དག་ཅི་རེད། བཏུམས་ནས་གནས་པ་ཡིན་ཟེར། འོན་ཀྱང་། འོན་ཀྱང་ཟེར། མགོ་རིལ་མིག་ནག་ཚུལ་བ་ཉེག་དེ་ཙང་འོན་ཀྱང་ཟེར་ཡང་དམིགས་བསལ་གཞན་དག་ག་རེ་ཡོད་རེད་ཟེར་ན། མགོ་རིལ་རིལ་བྱས་པ་དེ་འདྲས། མགོ་རྦད་དེ་རིལ་རིལ་བྱས་པ་དེ་འདྲས་རེད་པས། མིག་ནག་ད་ལྟ་ཤ་དམར་པོ་མིག་ནག་པོ་ཡོད། མིག་ནག་པོ་ཚུལ་བ་ཉག་ཉག་མིག་རྦད་ནག་མིག་རྦད་ནག་ནག་ཧུ་རེ་ད་ནག་ནག་རི་ལི་བསྡད་པ་ས་དེ་འདྲས། ད་ཚུལ་བ་ཉག་སྣ་ཁུང་ཉག་ཉག་བྱས་པ་དེ་འདྲས། ད་བཟོ་ལྟ་ཅིག་གསུངས་པ་རེད་ཁོ་རེ། ཚུལ་བ་ཉེག་ཟེར་དེ་ཉག་ཉག་ཆགས་པའི་དོན་དག་རེད། དེ་སྣབས་ལུད་ཉུང་ཞིང་དབྱངས་ཆུ་དམར་ལ་བཟང་ཟེར་བ། ད་སྣབས་ལུད་ཞེ་དྲག་སྣབས་ལུད་སྣབས་དུག་ཞེ་དྲག་ལུད་ཡས་མེད་པ་བྱས། དེའི་རིགས་དེ་ག་རེ་ཟེར་ན་དབྱངས་དང་ཆུ་ལ་བཟང་བ་ཡིན་གསུངས། དབྱངས་དང་ཆུ་ལ་བཟང་བ་ཡིན། ཁྱེད་ཚོ་ཨ། ད་ལྟ་སྣབས་ལུད་ཉུང་ཞིང་དབྱངས་ཆུ་དམར་ལ་བཟང་ཟེར་དེ་དབྱངས། ད་ཁ་ཅིག་དེ་འདྲ་ཡོད། ད་གཡང་ས་མཐོ་པོ་དེ་འདྲ། མི་ཁ་ཤས་དེ་འདྲ་གཡང་ས་མཐོ་པོ་དེ་འདྲ། རི་མཐོ་པོ་དེ་འདྲ། གཡང་ས་མཐོ་པོ་དེ་འདྲ། འདི་འདྲ་གང་འདྲ་ད་ལམ་སང་མགོ་ཡུ་འཁོར་ཡས་དེ་འདྲ། དེ་བ་ཁྱོད་ལྟ་མ་ཐུབ་མཁན་དེ་འདྲ། འོ་དེ་འདྲའི་རིགས་ཅིག་རི་མཐོ་པོའི་སྒང་སླེབས་དུས། རེད་བ། ཁ་ཤས་གཡང་ས་མཐོ་པོ་དེ་འདྲ་ལ་ལམ་སང་རྦད་དེ་ཁྱོད་མགོ་ཡུ་འཁོར། ཁ་ཤས་སྣང་བ་མི་འདུག་ཨ། ཁ་ཤས་ཆུ་ཆེན་པོ་དེ་འདྲ། ཆུ་ཆེན་པོ་དེ་འདྲ་གྱི་དེའི་དཀྱིལ་སླེབས་དང་ལམ་སང་མགོ་ཡུ་འཁོར་བསྡད་མཁན་དེ་འདྲ་རེད་པས། བྱས་ཙང་ང་རང་ཚོ་མོ་ཊའི་ནང་ཁ་ཤས་མོ་ཊ་ག་ཁ་ཤས་མོ་ཊའི་ནང་ཕྱིན་དང་ལམ་སང་ག་རེ་མགོ་ཡུ་འཁོར་དེ་འདྲ་བྱས། ཁ་ཤས་སྣང་བ་བྱས་ཡོད་མ་རེད་བ། རེད་པས། བྱས་ཙང་དེ་འོ་ད་དེ་གསུང་གི་ཡོད་རེད། མཁྱེན་སོང་ང་། འདི་ཀླད་པའི་གི་གནས་ཚུལ་གཅིག་གི་དེ་ཡོད་ས། མཁྱེན་སོང་ང་། ད་ཁ་ཤས་དམར་ལ་བཟང་ཟེར། འོ་དེ་རེད། དམར་ལ་བཟང་ཟེར། མཁྱེན་སོང་ང་། ད་ཁ་ཤས་རྡོབ་ཆག་རྨས་སྐྱོན་བྱུང་བ་ཡིན་ནའི་ག་རེ་ཟེར། མགོ་ཞེ་དྲག་རྡོབ་ཡིན་ནའི་ཀླད་པ་འཁྱོམ་རྒྱོབ་པའི་གནས་ཚུལ་ཟེར་དེ་འདྲ་རེད་པས། ཀླད་པ་འཁྱོམ་པའི་གནས་ཚུལ་ཟེར་དེ་འདྲ། ཀླད་པའི་དེ་འདྲ་མེད་པ་དེ་འདྲ་རེད་པས། འོ་དེ་འདྲ་ཡོང་གི་རེད་གསུང་གི་ཡོད། དེ་ཚོ་ཡག་གི་ཡོད་རེད་ཟེར་བ། མཁྱེན་སོང་ང་། ཚུལ་བ་བཟང་ཟེར། མཚོན་ཕོག་དུས་ན་སྒྱེད་པུ་ཟ་ཟི་མེད། དེ་འདྲ་ཡིན་ཙང་ག་རེ་བྱེད་དགོས་ཟེར་ན། མཚོན་ཕོག་པའི་དུས་ཡིན་ན། ད་བས་ད་འགྱེལ་བུབ་འགྱེལ་ཡས་དང་བུབ་རེད་བ། འགྱེལ་བུབ་དེ་འགྱེལ་བྱས་ད་དྲན་མེད་ཀྱི་བརྒྱལ་ཡས་བཟོ་འདྲ་དེ་འདྲ་རེད་བས། དྲན་མེད་དུ་བརྒྱལ་འགྲོ་བས་དེ་ག་རེ་ཟེར་ན་ང་རང་ཚོ་དྲན་ཤེས་དྲན་པ་ཞིག་ད་བས་འཐོར་འགྲོ་ཡས་བཟོ་དེ་འདྲ་ཡང་སིར་སིར་བྱས་བྱས་རེད་བས། སིར་སིར་བྱས་བྱས་འོ་དེ་འདྲ། དེ་འདྲ་བྱས་ཚོར་བ་ཡག་པོ་མེད་ཚེར་བིར་བྱས་བྱས་སྙོམས་པའི་སེམས་འདྲ་བྱས་དེ་འདྲ་བྱེད་ཀྱི་མ་རེད། མི་སྐྱུག་མི་ལྐུག་སྐྱུག་གི་མ་རེད། ལྐུགས་པ་ཆགས་ཀྱི་མ་རེད། ཆད་མེད་ཆད་བཅོལ་མེད་པ། རེད་པ། བཟང་རྟགས་ཡིན་གསུང་གི་རེད། འོ་ད་དེ་ཀླད་པ་ཡག་པོ་ཡོད་པ་ཡིན་ན་གོང་དུ་ཟེར་ཏེ་ཀླད་པ་འབྱར་ཡོང་གི་ཡོད་རེད། ད་མཁྱེན་སོང་ཨ། ཅི་ད་ཀླད་པ་ཟེར་དེ་ཡག་པོ་ཡོད་དུས་ཙམ་ན་ཁོ་ག་རེ་ཟེར་ན་དབྱང་དང་ཆུ་དང་རྨ་དང་དེ་ག་ཚང་མ་ཡང་ཡག་པོ་ཡོད་རེད། རྡོ་ཆག་རིགས་དེ་འདྲ་བྱུང་བ་ཡིན་ན་ཡང་། ཨ་ནི་ག་རེ་བྱེད་ཀྱི་རེད་ཟེར་ན། མཚོན་ཕོག་པའི་དུས་པ་ཡིན་ན་ལམ་སང་འགྱེལ་ཡག་གི་བཟོ་འདྲ་ནམ་འགྱེལ་བྱས་དྲན་མེད་འགྱེལ་ཡག་གི་བཟོ་འདྲ་ཟིར་ཟིར་བྱས་དེ་འདྲ་བྱེད་ཀྱི་མ་རེད་ལ། སྐྱུག་པ་སྐྱུག་ཡས་དེ་འདྲ་ཡོང་གི་མ་རེད་ཟེར། མི་སྐྱུག་ཟེར་དེ་ལྐུགས་པ་ཆགས་ཀྱི་མ་རེད། མཁྱེན་སོང་ང་། ལྐུགས་པ་ཆགས་ཀྱི་མ་རེད་ཟེར། ད་ག་ནང་བཞིན་པའི་སྨྱོན་པ་ཆགས་ཀྱི་མ་རེད། ཆད་མེད་ཟེར་དེ་མཁྱེན་སོང་ང་། འདི་བཟང་རྟགས་ཡིན། འདི་ཀླད་པ་ཡག་པོ་ཡོད་པའི་རྟགས་རེད་གསུངས་པ། རྡོབ་དུས་རྡོབ་ཆག་བྱུང་ནས་ཨེ་འདྲ་མ་བྱེད་ཡས་དེ་མཁྱེན་སོང་ང་། ཀླད་པ་དེ།